ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་དབུས་ཕྱོགས་སུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། སྲིད་འཛིན་ཡོན་སུག་ཡུལ་གྱིས་ཛ་དྲག་གི་དམག་ཁྲིམས་གསལ་བསྒྲགས་བྱས་པ་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སྲིད་འཛིན་ཡོན་སུག་ཡུལ་གྱིས་ཉེ་ཆར་ཡུན་ཙམ་གྱི་རིང་ལ་ཡུལ་འདིའི་ནང་དྲག་པོའི་དམག་ཁྲིམས་བཀོད་འདོམས་གནང་སྟེ་ཆབ་སྲིད་ཀྱི་རྙོག་ཟིང་ཆེན་པོ་ཞིག་བསླངས་པའི་རྗེས་སུ། གྲོས་ཚོགས་ཀྱིས་སྲིད་འཛིན་གྱི་བཀའ་ཁྱབ་དེ་ཕྱིར་འཐེན་བྱ་རྒྱུར་མང་མོས་འོས་བསྡུ་གནང་སྟེ། སྲིད་འཛིན་ཡོན་གྱིས་དམག་ཁྲིམས་གསལ་བསྒྲགས་གནང་སྟེ་ཆུ་ཚོད་6་སོང་བའི་རྗེས་སུ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། འོན་ཀྱང་རེས་གཟའ་ལྷག་པའི་ཉིན་མོ་གཞུང་འཛིན་དམངས་གཙོ་ཚོགས་པ་དང་དེ་མིན་ཕྱོགས་འགལ་ཚོགས་པ་ཆུང་ཙག་ཁག་གིས་སྲིད་འཛིན་ཡོན་སུག་ཡུལ་གནས་དབྱུང་གཏོང་རྒྱུར་ཐུན་མོང་གི་གྲོས་ཆོད་ཞིག་གྲོས་ཚོགས་སུ་སྙན་འབུལ་ཞུས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ཞི་བའི་སྤྱི་ཚོགས་སྒྲིག་འཛུགས་ཁག་དང་ཕྱོགས་འགལ་ཚོགས་པ་ལྟེ་བ་དེའི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་གིས་གྲོས་ཚོགས་ཁང་གི་མདུན་དུ་འཛོམས་ནས་སྲིད་འཛིན་ཡོན་སུག་ཡུལ་དགོངས་ཞུ་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡུལ་གྱིས་ཛ་དྲག་དམག་ཁྲིམས་ཕྱིར་འཐེན་གནང་དགོས་བྱུང་ཡོད་ཀྱང་། ད་ཆ་ལྷོ་ཀོ་རི་ཡའི་ཆབ་སྲིད་འགོ་ཁྲིད་ཚོས་ད་རེས་ཀྱི་གནས་ཚུལ་འདི་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་རྒྱུན་རིང་གི་གནོད་སྐྱོན་དོ་ཕོག་མི་ཡོང་བ་སྔོན་འགོག་བྱ་རྒྱུ་དང་། རྒྱལ་སྤྱིའི་ནང་ལ་ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་འབྲེལ་ལམ་རྒྱུན་འཛིན་སྲ་བརྟན་གནས་ཐབས་སུ་འབད་བརྩོན་ཤུགས་ཆེ་གནང་དགོས་ཆགས་སྲིད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་འཚམས་འདྲིའི་སྐོར་སྐྱོད་གནང་བཞིན་པའི་ཆ་ཤས་སུ། ཨ་མི་རི་ཀའི་མངའ་ཁོངས་གུ་ཨམ་མཚོ་གླིང་དུ་ཕེབས་ཏེ། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སོན་དང་བཀའ་མོལ་གནང་ཡོད་པ་དེ་ནི། ཁོང་གི་འཚམས་གཟིགས་འདིའི་དུས་རིང་ལ་ཨ་མི་རི་ཀའི་ཆེས་མཐོ་རིམ་གྱི་གཞུང་འབྲེལ་མི་སྣ་ཞིག་དང་འབྲེལ་བ་གནང་བ་ཐོག་མ་དེ་ཡིན་པ་རེད། སྲིད་འཛིན་ལའེ་ཆིང་ཏེ་ཡིས་ཨ་མི་རི་ཀའི་མངའ་ཁོངས་ཧོ་ཝའི་དང་གུ་ཨམ་མཚོ་གླིང་གི་ནང་ལ་འཚམས་གཟིགས་གནང་སྟེ། རེས་གཟའ་ཕུར་བུའི་ཉིན་མོ་དགོང་དྲོའི་གསོལ་སྟོན་ཞིག་གི་ཐོག་ལ་གསུང་བཤད་ཀྱི་ནང་། ང་ཚོ་ནི་ཕྱོགས་གཉིས་ཀའི་བདེ་དོན་གྱི་ཆེད་དུ་དམངས་གཙོ་དང་། རང་དབང་སྲུང་སྐྱོབ་དང་། དེ་བཞིན་དཔལ་འབྱོར་དར་རྒྱས་ཀྱི་ནང་ལ་མཐུན་གྲོགས་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ལའེ་ཆིང་ཏེ་ཡིས་ད་རེས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མཚོ་གླིང་རྒྱལ་ཁབ་ཐུ་ཝཱ་ལུ་དང་། མར་ཤལ་མཚོ་གླིང་དང་དེ་བཞིན་པའོ་ལོ་བཅས་ཀྱི་ནང་ལ་འཚམས་གཟིགས་གནང་སྟེ། གསུང་བཤད་རིམ་པའི་ནང་ལ། ཐའེ་ཝན་ནི་ཨེ་ཤི་ཡའི་ནང་ལ་དམངས་གཙོའི་མཚོན་རྟགས་སྒྲོན་མེ་ལྟ་བུ་ཞིག་ཡིན་པ་དང་། འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གིས་སྲིད་དབང་གཅིག་སྡུད་དབང་སྒྱུར་སྲིད་གཞུང་ཁག་ལ་ཁ་གཏད་གཅོག་རྒྱུར་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་འཚམས་གཟིགས་སྐོར་སྐྱོད་གནང་བཞིན་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2022་ཀྱི་ནང་ལ་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཡིས་ཐའེ་ཝན་གྱི་ནང་ལ་འཚམས་གཟིགས་གནང་བ་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱས་པ་མ་ཟད། ཐའེ་ཝན་གྱི་མཐའ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཏེ་སྡིགས་སྐུལ་བྱས་ཡོད་པ་རེད། སི་རི་ཡའི་གྱེན་ལོག་དཔུང་ཚོགས་ཀྱིས་བརྙན་པར་འདི་གསལ་བསྒྲགས་བྱས་དོན་ལྟར་ན། ཉེ་ཆར་གཟའ་འཁོར་གཅིག་གི་སྔོན་དུ་སི་རི་ཡའི་གྱེན་ལོག་དཔུང་ཚོགས་ཀྱིས་གློ་བུར་དྲག་རྒོལ་ཞིག་བྱས་ཏེ་བྱང་ཕྱོགས་སུ་གྲོང་ཁྱེར་ཨ་ལེ་པོའི་ས་ཁུལ་རྒྱ་ཆེ་ཞིག་གཞུང་གི་དབང་འཛིན་གྱི་འོག་ནས་ཕྱིར་ལེན་བྱས་པ་མ་ཟད། གྱེན་ལོག་པ་ཚོས་གྲོང་ཁྱེར་ཧ་མའི་ཉེ་འགྲམ་དུ་གཞུང་གི་དྲག་རྒོལ་རྟེན་གཞི་ཞིག་དབང་འཛིན་བྱས་ཏེ། སི་རི་ཡ་གཞུང་གི་དཔུང་དམག་རྣམས་ས་ཁུལ་དེ་ནས་ཕྱིར་འབུད་བཏང་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། སི་རི་ཡ་གཞུང་གིས་ཀྱང་གྲོང་ཁྱེར་འདིའི་ཕྱི་རོལ་དུ་དཔུང་དམག་འགྲེམས་འཛུགས་བྱས་ཏེ། ཞི་བའི་མི་སེར་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ད་རེས་གྱེན་ལོག་པའི་དྲག་རྒོལ་འདི་ནི་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་གི་ཐོག་ལ་གཏོར་སྐྱོན་གྱི་གནོད་སྐྱོན་ཚབས་ཆེ་ཞིག་ཡིན་པ་རེད། ཧྥ་རན་སི་ཡུལ་གྱི་ནང་ལ་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་སྲིད་བློན་མི་ཤེལ་བྷར་ནི་ཡར་གྱི་སྲིད་གཞུང་འདི་མགོ་རྟིང་སློག་རྒྱུར་འོས་བསྡུ་གནང་བའི་རྗེས་སུ་སྲིད་བློན་གྱིས་གཞུང་འབྲེལ་གྱི་ཐོག་ནས་དགོངས་ཞུ་གནང་བའི་རྐྱེན་གྱིས་ད་ཆ་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁོན་གྱིས་ཁོང་གི་ཚབ་ལ་སྲིད་བློན་གསར་པ་ཞིག་བསྐོ་གཞག་གནང་རྒྱུར་མི་སྣ་འཚོལ་ཞིབ་གནང་བཞིན་པ་རེད། ཧྥ་རན་སི་གི་ཆབ་སྲིད་ཁོར་ཡུག་དང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སི་པེ་ཤི་ཡན་ལོ་ཀོར་ནོ་དང་། དེ་བཞིན་བྷར་ནར་ཁ་ཛེན་ཛོ་དང་། དགུང་ལོ་59་སོན་པ་ཛེ་ཝི་ཡར་བར་ཊྲན་སོགས་ཡོད་པ་རེད།